ལོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། གཟའ་ཉི་མ་བཟང་ལ་ཡིན་ད། ད་དེ་རིང་ད་ལྟ་ང་འགྲོ་བསྡད་ཡོད་དེ། ང་རང་ཚོང་ཁང་གི། ང་རང་ནང་གི་ཡས་དེ་ལ་ཚོང་ཁང་ཅིག་ཡོད་རེད། འོ་དེ་ལ་ནམ་རྒྱུན་ཁྱོད་ཚོ་ཧ་གོ་གི་ཡོད། ང་ཙག་ཏི་མག་ཏི་དེ་ལ་ཉོ་ག་འགྲོ་གི་འདུག་འོ་དེ་ལ་འགྲོ་བསྡད་ཡོད། ཨ་ནི་མདང་དགོང་ནང་ལ་དཔེ་ཕྱི་པོ་སླེབས་ཡིན་པ། ཆུ་ཚོད་12་ཙམ་ལ་སླེབས་ཡིན། ག་ཅི་ལབ་ན་ང་ཚོ་རོགས་པ་གཅིག་ངེད་ལ་ས་ཁ་ལག་ཟ་ག་འགྲོ་ལ་ས། ཁ་ལག་ཟ་ག་འགྲོ་དེ། ནང་ནས་འགྲོ་རྒྱུ་དང་དེ་ཚོ་བི་ཌི་ཡོ་ཏོག་ཙམ་རྒྱག་ཡོད་ར། ནང་སྦུག་ལ་ཏོག་ཙམ་རྒྱག་ཡོད། མིའུ་ཟིག་འགོ་མ་བཙུགས་སྔོན་ལ། གཞན་པ་ཡང་དེ་སྔོན་ལ་ཁོ་ཚོ་མིའུ་ཟིག་འགོ་བཙུགས་གི་འདུག་གཞས་བཏང་ཡ་འགོ་བཙུགས་གི་འདུག་ཨ་ནི་བི་ཌི་ཡོ་རྒྱག་མེད། ག་ཅི་ལབ་ན་ཀོ་པི་རའིཊ་སླེབས་གི་འདུག་ཨ་ནི་གནམ་གཤིས་ནི་ཡག་པོ་འདུག་མདང་དགོང་ཆུ་ཚོད་12་ལ་ནང་ལ་སླེབས་སོང་། 12་ཕྱེད་ཀ་ཙམ་སླེབས་སོང་ནང་ལ། ནང་ལ་སླེབས། ཨ་ནི་དུག་ལོག་བརྗེ་པོ་བརྒྱབ། མཆོད་མེ་ཅིག་སྤར་བྱས། ཨ་ནི་ཉལ་ཡིན་པ། ཞོགས་ཀས་ཆུ་ཚོད་9་པ་ཟིན་འགྲོ་མ་གཏོགས་གཉིད་སད་མ་སོང་། ཞོགས་ཀས་མདང་དགོང་ཆུ་ཚོད་ག་ཚོད་གཅིག་གཉིས་སད་སོང་། 7་པ་ཟིན་འགྲོ་འགྲོ་ཅིག་རེད་ཤག་ར། ཨ་ནི་ཡང་ལངས་ཡིན་ཡོད་ཁ་ཅིག་ལངས་ལ་ཁད་བྱས་ཡོད་མ་ར། ཨ་ནི་ཉལ་བཞིན་པ། རེད་ཟིན་ལྷོད་ལྷོད་ཅིག་ཉལ་ཡིན་ད། ཆུ་ཚོད་9་པ་གཉིད་ཤོར་ཤག་ཨ་ནི་ཆུ་ཚོད་9་པ་ནས་བལྟས་ནས་དཔེ་སྒེའུ་ཁུང་དུ་ཚང་མ་ལྟ་ཁ་ལོག་རེད། ཉི་མ་པར་ཡོད་སླེབས་ནས་ཁ་དཀར་ཏིང་ངེ་འགྲོ་ཆ་དེ་ཤ་ར་ཡ། ཁ་དཀར་ཏིང་ངེ་ཆ་ན་ཧ་གོ་ཡ་ཡ། ནམ་ལངས་ལངས་ནམ་ལངས་ས་ཆ་བསམ་མེད་འཇོག་ཉལ་དེ་ན་སྐྱིད་པོ་མེད་རྒྱུ་འགྲོ་ཟེར་ཤག་ཨ་ནི་འོ་འདི་བྱས་ནས་ལངས། ཁྲུས་རྒྱབ། ཡོན་ཆབ་དེ་ཚོ་ཕུལ། ཇ་བཟོས། གཙང་མ་བྱས་ཡིན་ར། ཙག་ཏི་མ་དེ་བྱས་དེ་ཚོ་པར་བྱས་ཡིན་ར། ད་ང་ད་ལྟ་ང་རང་ཇ་ཅིག་བཏུང་ལྷོད་ལྷོད་བྱས་ནས་བསྡད། ད་དེ་ནས་མར་ཚོང་ཁང་ནང་ལ་འགྲོ་འདོད་ཡོད། ག་ཅི་ན་དེ་རིང་ངའི་ནང་ལ་ཀུན་བཟང་སླེབས་ཀྱི་ཡོད། ཨ་བུ་ཀརྨ་གི་ཨ་ཅག་ཀུན་བཟང་། ཀུན་བཟང་ད་ཀུན་བཟང་ཧ་མ་གོ་ཡོད་མ་ར། ཀུན་བཟང་ལབ་ན་ཀུན་བཟང་ཡུ་ཊུབ་པར་དེ་ཚང་མ་ཧ་གོ་གོ་ར། དེ་མོ་ངའི་ནང་ལ་ང་ཐུག་ག་སླེབས་ཀྱི་ཡིན་ལབ་སོང་། ག་ཅི་ལབ་ན། ང་ཚོ་སྔས་མ་ནས་འཆམ་པོ་ཡོད་ར། སྔས་མ་སྔས་མ་ནས། རྒྱ་གར་དེ་དུས་ཁོ་རང་ནས་ངོ་ཕར་ཚུར་ཕར་ཚུར་ངོ་ཤེས་གོ་རེད། ཨ་ནི་དེ་ལ་སླེབས་ནས་དཔེ་ད་ངོ་ཤེས་པ་ཡིན་པར་འཆམ་པོ་ཡོད་པར། ལོ་དང་ལོ་ང་ཚོ་འཆམ་པོ་རེད། ད་རྟག་པར་ཅིག་ཐུག་ཡ་རག་གོ་མ་རེད་མ་གཏོགས་རོགས་པ་རེད། ད་ང་ཚོ་ནང་ཚོ་མཚམས་མཚམས་དུས་ཚོད་རག་ན་ཕར་ཚུར་མེ་སེ་ཇི་བཏང་། ཨེ་འདྲ་བྱས་ཐུག་ཡ་དེ་འདྲ་དཀའ་ལས་ཁག་པོ་འདུག་ང་སྔས་མ་མོ་སུད་སི་ལ་ཕར་མ་འགྲོ་ངེས་རེད། རྒྱ་གར་མ་འགྲོ་བར་ཚང་མ་ཅིག་ཐུག་ག་འགྲོ་ཡིན་པ། འོ་འདྲ་རེད། དེ་རིང་མོ་ག་ཅི་སླེབས་ཀྱི་ལབ་ན། ང་ཁ་སང་མ་གཤག་བཅོས་བཏང་སོང་། ང་གཤག་བཅོས་བཏང་། ན་ཨེ་འདྲ་ཞིག་ཉིན་ཤས་མོ་དུས་དུས་རྒྱ་གར་ལ་འགྲོ་སུད་སི་འགྲོ་རྒྱ་གར་འགྲོ་སུད་སི་འགྲོ་བཞིན་བསྡད་སོང་། ཨ་ནི་འོ་ཕྱིན་མོ་ཐུག་ཡ་ཅི་རག་མ་སོང་། ཁྱོད་ཁ་སང་མ་ན་མེད་ང་ཉལ་འདྲ་བྱས་ཤག་ཨ་ནི་ང་ཚོ་གཉིས་ཀྱི་བསམ་པ་ཁྱོད་ཁོ་གི་ལབ་སོང་ཐུག་ག་འགྲོ་གོ། ཁྱོད་ཐུག་ཡ་རག་ཡ་མ་རེད་ལབ་ནས་ཐུག་ག་འགྲོ་གི་ལབ་ནས་ལབ་སོང་ཟེར། ཨ་ནི་ཡོང་གི་ཡིན་ལབ་སོང་། ཨ་ནི་ངས་འགྲིག་གི་ཏག་ཏག་རེད་ལབ་པ། ས་ཊར་ཌེ་ལ་ང་བི་ཟི་ཡིན་ལབ་པ། ཨ་ནི་ས་ཊར་ཌེ་ལ་མོ་རང་ཡང་བི་ཟི་རེད་དོ། ས་ཊར་ཌེ་མོ་ལས་ཀ་འགྲོ་གི་དོ། མོ་སན་ཌེ་དང་མོན་ཌེ་གུང་སེང་ལབ་ནས་གཅིག་ལབ་སོང་། སན་ཌེ་དང་མོན་ཌེ་གུང་སེང་ལབ་སོང་། ཨ་ནི་སན་ཌེ་ཤོག་ལབ་པ། ཨ་ནི་དེ་རིང་ཆུ་ཚོད་3་པ་ཙམ་ལ་སླེབས་ཡིན་ལབ་སོང་། ག་ཅི་ན་མོ་གཉིད་འདང་གི་མི་འདུག་ཉིན་ཆེ་མཚན་ལ་ལས་ཀ་ནས་སླེབས། སྤུ་གུ་མཚན་ལ་མ་ཉལ། སྤུ་གུ་མ་ཉལ་ན་ཕ་མ་ཉལ་རག་གི་མི་འདུག་ཨ་འདྲ་བྱས་ནས་གཉིད་མ་འདང་གཉིད་འདྲ་བོ་ཞིག་ཨབ་ཌའུན་འདྲ་བོ་ཆགས་ཡིན་ས་རེད། ཨ་ནི་འོ་འདི་བྱས་ནས། ད་དེ་ནས་ཆུ་ཚོད་3་པ་ལ་ཡོང་ན་འགྲིག་གི་རེད་པས་ཟེར། འགྲིག་གི་ལ་ཁྱོད་རང་ཚོ་ག་དུས་སླེབས་ནས་ཤོག་ལབ་ཡིན་པ། ཨ་ནི་འོ་བྱས་ང་ད་ལྟ་ད་ཚོང་ཁང་ནང་ལ་འོ་མ་ཅིག་ཉོ་དགོས་འདུག་ར། སབ་ཇི་འདྲ་བོ་ཙག་ཙིག་ཉོ་ག་འགྲོ་དགོས་ཡོད། ང་ཚོ་ནང་འགྲམ་ལ་ཚོང་ཁང་དེ་ལ་དཔེ་ཡག་པོ་རེད། དེ་རམ་ཡ། མར་ཀེཊ་ཕི་རེཤ་ལབ་ཤག་ད། འོ་འདི། འདི་ལ་དཔེ་ཡག་པོ་འདུག་ཁ་ཅིག་ན་ཨི་མར་ཇེན་སི་ག་དུས་ཆག་ཤ་ས་ལ་འགྲོ་ཤེས་ཤོག་འདུག་ཨོ་ཁེ། ད་ངས་ནང་ལོགས་ལ་མ་སྟོན་དགོས་ར། ཁ་ཅིག་ལ་ན་ནང་ལོགས་ལ་མིའུ་ཟིག་བཏང་གི་འདུག་ཨོ་ཁེ། See you. ད་ལྟ་ནང་སླེབས་འདུག་ཅ་ལག་ཉོས་ནས་བྱེད་དུས་ཙམ་པ་ལ་བི་ཌིའོ་རྒྱག་རག་མ་སོང་། ཁྱི་སླེབས་དུས་ཙམ་པ་ཅ་ལག་ལ་ལག་པར་ཅ་ལག་འཁྱེར་མང་དྲགས་ནས། ཨ་ནི་ངེད་ཀྱིས་བི་ཌིའོ་རྒྱག་རག་མ་སོང་། ནང་སླེབས་ཚར་ཡིན་པ། ཨ་ནི་ངེད་ཀྱིས་པ་ལག་ཉོས་ཡིན་ར། འདི་ཀུ་སང་གཅིག་ཉོས་ཡིན། འདི་གྷི་རེབ་སི་གཅིག་ཉོས་ཡིན་པ། གྷི་རེབ་སི་གཅིག་ཉོས་ཡིན་ར། ཨ་ནི་བ་ན་ན་གཅིག་ཉོས་ཡིན་ར། བ་ན་ན་གཅིག་ཉོས། སི་ཊོ་བེ་རི་གཅིག་ཉོས། ཨ་ལུ་དེ་ཡོད་ལྗིད་ཁོག་ཤག་ཨ་ལུ་ཨེ་འདྲ་ཆེན་པོ་འདི་དང་། ཤེས་ས་ཨ་ལུ་དེ་ང་ག་ལག་པ་ཆ་ལ་བྱས། ཨ་ལུ་དེ་ཨེ་འདྲ་ཆེན་པོ་ལྗིད་ཁོག་ཡོད་ཤག་ཨ་ནི་ཨ་ལུ་ཡོད་ཆེན་པོ་ཤག་ཊོ་མ་ཊོ་གཅིག་ཉོས་ཡིན་ར། ཨ་ནི་ས་ལཌ་བཟོ་ཡ་ཀིའུ་ཀམ་བར་གཅིག་ཉོས་ཡིན་ར། ཨ་ནི་འདི་ང་ཨེ་མ་ད་སི་བཟོས་ཡིན་པ། ཨེ་མ་ད་སི་བཟོས་ཡིན་ར། ཨ་ནི་འོ་མ་གཅིག་ཉོས་ཡིན། འོ་མ་གཅིག་ཉོས་ཡིན་པ། འདི་ཤོག་ ཨ་ནི་ཙོང་ཉོས་ར། ཙོང་ཊ་མ་ཊར་तो चाहिए हमको। ཙོང་དང་ཊ་མ་ཊར་ཅིག་ཉོས་ར། ཨ་ནི་ཨེ་པལ་ཅིག་ཉོས། ད་དེ་མ་ཤ་རུམ་ཅིག་ཉོས་ར། ཨ་ནི་ཧ་ལེ་པེ་ནོ་སེ་བན་དེ་ཆུང་བ་དེ་ཅིག་ཉོས་ར། པ་ལག་གཉིས་ཉོས། ཅིས་དེ་ཅིག་ཉོས། ཀིའུ་ཀམ་བར་ཅིག་ཉོས། ཊོ་མེ་ཊོ་ཉོས་ར། ཨེ་པལ་གསུམ་ཉོས། སི་ཊོ་བེ་རི་ཅིག་ཉོས། གྷི་རེབ་ཅིག་ཉོས་ར། བ་ན་ན་ཅིག་ཉོས། ཨ་ནི་དེ་ཀྲོ་སན་ཅིག་ཟ་ཞིག་ཉོས་པ། बस वही है। ཨ་ནི་ཅ་ལག་ཉོས་ཚར་ཡིན་པ། ཚང་མ་སབ་ཇི་ཨ་ལུ་དེ་ཚོ་ཡོད་ཅིག་གོ་ཤ། ཅ་ལག་ཞེ་དྲག་ཙག་ཙག་ཞེ་དྲག་མེད་ན་པ་ནས། ཨ་ལུ་དང་ཨ་ལུ་ཡོད་ཆེན་པོ་དང་ཨ་ལུ་དེ་དང་འོ་མ་དེ་ཅིག་གོ་ཡོད་ཤ། ཨ་ལུ་དང་འོ་མ་དེ་ཡོད་དེ་རེད་ཤག་ཁ་ལོ་ར། ཅིག་གོ་ཡོད་ཤག་ཨ་ནི་འོ་འདི་བཞིན་ད་དེ་རིང་ང་ཁ་ལག་ག་རེ་བཟོས་ཡིན་ལབ་ན་ད་ངས་སྐད་ཆ་དྲིས་མོ་ལ། ད་དེ་རིང་ཚེས་པ་15་ར་ཡ་ཤ་ཕལ་ཆེར་ཟ་ཐུབ་ཀྱི་མ་རེད། ཨ་ནི་ངས་ཀྱི་ག་རེ་ཟེར་ན་ཤ་བཏོན་བཏོན་བཞིན་ར་ཡིན་ན་ངས་ཀྱི་ག་རེ་བཟོ་བསམ་སོང་ལབ་ན། ང་འབྲས་ཅིག་བཟོས། དཱལ་ཅིག་བཟོས་ར། ཨེ་མ་ད་སེ་རོ་ཅིག་བཟོས། ཨེ་མ་ད་སེ་ཅིག་བཟོས་ར། ཨེ་མ་ད་སེ་ནང་ལ་ང་མ་ཤ་རུམ་བླུགས་ནས་བཟོས་ཡིན་ར། ཨེ་མ་ད་སེ་ཅིག་བཟོས། ཨ་རེ། ཨ་ལུ་དང་པ་ལག་ཅིག་བཟོ་དགོས་བསམ་སོང་ར། འབྲས་བྱས་དཱལ་བྱས་ཨེ་མ་ད་སེ་ཅིག་བྱས་ཨ་ལུ་དང་པ་ལག་ཅིག་བྱས། ཨ་ནི་ས་ལཌ་ཅིག་བཟོ་དགོས་བསམ་སོང་ར། འོ་འདྲ་རེད། ད་ད་ལྟ་ཆུ་ཚོད་9་དང་འདི་རེད་དོ། ད་ང་ད་ལྟ་ད་ཅ་ལག་ཚང་མ་ཉོས་ཚར་ཡིན་ད་འགྲིགས། ད་ག་རེ་བཟོ་དགོས་མེད་འདི་ཐག་གཅོད་ཚར་ཡིན། ངས་མོ་ལ་མེ་སེ་ཇི་བཏང་ཡིན་པ། ཤ་ཟ་ཡིན་གྱི་ཟ་ཡིན་མེད་དེ་ནི་ཚེས་པ་15་རེད་ལབ་ནས་སྐད་ཆ་དྲིས་ཡིན་པ། ཁོ་ཚོ་གལ་མི་འདུག་ཟ་གིན་འདྲ་པོ་ལབ་ན་ང་དེ་ཕག་ཤ་ཁ་ཅིག་རིབས་དེ་བཏོན་བཞག་ཡོད་འདི་བཟོས་ཡིན། ཨ་ནི་པ་ལག་དང་ཨ་ལུ་དེ་ཞིག་བཟོས། ཨ་ནི་ཨེ་མ་ད་སེ་འདྲ་པོ་ཅིག་བཟོས། ད་ངས་ཁ་ལག་ག་རེ་བཟོ་ཁྱོད་ཚོ་སྟོན་གྱི་འདུག་ཅིག་ར། ཨོ་ཁེ། ཨ་ནི་ད་ལྟ་ང་ཡར་མར་ཏོག་ཙམ་ཅ་ལག་དེ་ཚོ་པུ་ར་ཕར་བདག་ཨ་ནི་བྱས་ཡོང་། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཕྱི་ལོགས་ཅིག་ཐོན་ཡིན་པ། ཕྱི་ལོགས་ཅིག་ཐོན་ཡིན་ར། མེ་ཏོག་དེ་གནམ་གཤིས་དེ་ཨོ་ཙི་གྲང་མོ་འདྲ་པོ་ཞིག་རེད་ཤག་ར། མེ་ཏོག་ཅིག་སྟོན་འོང་བསམ་སོང་། ཡང་ཅིག་མེ་ཏོག་སྟོན་སོང་། དེ་ད། ཕ་གིའི་མེ་ཏོག་དེ་དེ་དཔེ་སྐམ་སོང་། ག་ཅིག་ན་ག་ཞིག་མགོ་ཚོས་མ་སོང་། གཞན་པ་དེ་ཚོ་ད་ཡག་པོ་དཔེ་སྐྱེས་ཤག་འདི་ད་གང་ཞིག་ག་ཅིག་ན་དཔེ་སྐམ་དེ་ཞིག་ག་རེ་མ་འགྲིག་ན་ག་ཞིག་དེ་ཅི་དེ་ཚོ་ད་ཡག་པོ་དེ་ཚོ་ད་ཡག་པོ་སྐྱེས་ཡོད་དོ། དེ་སྐྱེས་ཡོང་ད་ཚང་མ་དེ་ཚང་མ་གསར་པ་སྐྱེས་ཡོང་དོ། འདི་ལ་ནི་མ་ག་ཞིག་མང་པོ་ཞིག་བཏབ་ཞིག་ག་རེ་བཏབ་ཡིན་ན་ག་ཞིག་ལོབས་སོང་ཡོད། དེ་ཚོ་དེ་ཚང་མ་ཡག་པོ་སྐྱེས་ཤག་དེ་མེ་ཏོག་གུ་ལབ་དེ་འདྲ་ཡག་པོ་སྐྱེས་ཤག་ཨ་ནི་དེ་བ་ལ་ཡག་པོ་སྐྱེས་ཤག་དེ། དེ་ཚོ་དེ་ཚང་མ་མི་གཅིག་སྐྱེས་ཡོང་འདུག་ད་ག་ཞིག་ག་རེ་ཡིན་ན་ཧ་གོ་མ་སོང་། ཨ་ནི་དེ་མེ་ཏོག་དེ་གུ་ལབ། གུ་ལབ་མང་ཆེ་སྐྱེས་གོ་སྐྱེས་གོ་ཟེར་ད་ད་ལྟ་ཡང་གསར་པ་སྐྱེས་ཡོང་འདུག་དེ་དེ་ད། དེ་དེ་ཀ་ལར་ག་འདྲ་རྙེད་བྱུང་མ་ད། དེ་དེ་དེ་རྙེད་བྱུང་པས་ད། དེ་དེ་གུ་ལབ་ཆུང་ཆུང་དེ་རེད། དེ་སེར་པོ་དེ་བྱས་དེ་གུ་ལབ་རེད། དེ་མེ་ཏོག་དེ་བྱས། ཨ་ནི་དེ་ཌ་ལི་ཡ་དེ་དཔེ་ཆེན་པོ་ཆགས་ཤག་ཌ་ལི་ཡ་དེ་ག་ཚོད་འདུག་གཅིག་གཉིས། གསུམ། བཞི་འདུག་འདི་ལ་གཅིག་གཉིས་འདུག་ར། འདི་ལ་བཞི་འདུག་ད་ག་འདི་ནི་ཨ་ཤི་བ་གན་ད་དེ་ནི་གང་ཞིག་ད་དེ་སྤོར་གཞན་པ་ཞིག་ལ་བཏབ་དགོས་ཟེར། ད་འདི་ལ་བཙོས་ནས་ཡག་པོ་སྐྱེས་མ་སོང་། མ་ཛར་སྐམ་ས་ཤག་ཨོ་འདི་ནི་རེད་པ་རེད། མེ་ཏོག་དེ་ཚོ་ཁ་ཅིག་ཉི་མ་ལ་བཞག་ཡིན་པ། བློ་བཟང་ཕར་བ་ལ་བཞག་ཡིན་ས་དེ། མེ་ཏོག་མེ་ཏོག་ཨེ་འདྲ་རེད་པ་རེད། ད་ད་ལྟ་ཁ་ཅིག་དེ་རིང་ང་དེ་མགོ་ན་གི་འགྲོ་རེད་ཤག་ཁ་སང་ས་ཊར་ཌེ་ནས་བྱས་ནས་མགོ་ན། ད་ལྟ་ཁ་མགོ་དེ་དེ་ནང་དེ་ཡོམ་ཡོམ་འགྲོ་རེད་ཤག་ཁ་ཆག་མ་སྐ་བྱས་ན། མདང་དགོང་ང་ཚོ་ཁ་ལག་ཟ་ག་འགྲོ་འདྲ་ཞིག་དེ་ཟིན་པ་ལ་ང་བཏུང་ནས་ང་འདི་ཝའིན་འགྲོ་མཁན་བཏུང་མེད། ཁ་ཅིག་ལ་ང་ཁ་སང་ཁྱེད་གཉིས་ཀ་མགོ་ན་དེ་ཞིག་གས། མགོ་ན་དེ་ཞིག་ཨ་ནི་མགོ་ན་དེ་ཨ་ནི་མདང་དགོང་བཏུང་ཡ་གི་དེ་བཏུང་ཡ་དེ་ཉོབ་སོང་། ཝའིན་བཏུང་ཡ་ཉོབ་སོང་། འོ་ཅི་བཏུང་མེད། རང་གི་ཆུ་བཏུང་ཡིན་པ། ཨ་ནི་དེ་ག་ལ་ང་ཚོ་ཟ་ཡ་དེ་ཚོ་པུ་ར་ཟ་ཡིན་ར། ཁ་ལག་དེ་ཚོ་ཁ་ལག་མང་པོ་ང་ཡིན། ང་ཚོ་ཁ་ལག་ང་ནེ་པ་ལི་གི་ད་ལྟ་དེ་ཁ་ལག་སི་ནེག་སི་དེ་མང་པོ་འདུག་ཁོ་ཚོ་གི་རོགས་པ་དེ་ཚོ་མང་ཆེ་ཚང་མ་ནེ་པཱལ་དེ་ར། ཁོ་ཚོ་ཧ་གོ་དང་ག་རེ་ག་རེ་ཞིམ་པོ་ཡོད་མེད་དེ། ཨ་ནི་ཁོ་ཚོ་གི་མངགས་སོང་། མངགས་ཤིང་ང་ཚོ་སྐྱིད་པོ་བྱུང་སོང་། མདང་དགོང་ཁ་ལག་ཟ་བྱས་ནས། ཁ་ལག་ཟ་བྱས་ནས་དཔེ་སྐྱིད་པོ་བྱུང་སོང་། རོགས་པ་དེ་ཚོ་སྙིང་རྗེ། ཨ་ནི་ང་ཚོ་གཞས་འདྲ་གཞས་ཌི་མན་ཌི་སྤྲད། ཨ་ནི་གཞས་འཁྲབ་འདྲ་བྱས་ཡིན་པ། དེ་ནས་མ་མེ་ཏོག་སྙིང་རྗེ་པོ་མཐོང་འདུག་གཞས་འཁྲབ་བྱེད་ར། སྐྱིད་པོ་བྱུང་སོང་། མདང་དགོང་ཆུ་ཚོད་12་བར་བསྡད་ང་ཚོ། ང་ཚོ་ཁ་ལག་འདྲ་བོ་ཟ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ནས་ཏོག་ཙམ་བསྡད་ཡིན་པ། སྐད་ཆ་འདྲ་བོ་བཤད་ཏོག་ཙམ་བསྡད་ལྷོད་ལྷོད་བྱས་ནས་ཨ་ནི་ཚང་མ་སོ་སོ་ནང་ཨུ་བར་ལ་ནང་ལོག་འགྲོ་ཡིན་པ། ཨ་འགྲོ་རེད། ཞོགས་པ་ཆུ་ཚོད་9་བར་དུ་ཉལ་ཡིན་ར། ད་ད་ལྟ་དེ་སྔ་བར་དུ་ཇ་བོད་ཇ་ཞིག་བཙུགས་བཞག་ཡོད། ཇ་བོད་ཇ་ཞིག་བཟོས་བཏུང་ར། ཨ་ནི། Okay, research for what? You gotta be more specific. བློ་བཟང་ཕ་གི་དེ་དེ་ཤི། ངས་ར་ཅིག་པི་ལན་འདུག་སེ་དེ། པི་ལན་འདུག་སེ་ཡག་པོ་དཔེ་སྐྱེས་ཡོད་དེ། དཔེ་ཡག་པོ་སྐྱེས་ཡོད་པི་ལན་འདུག་སེ། དེ་དེ་དང་། དེ་མེ་ཏོག་དེ་དང་ཨ་མ། ཨེ་འདྲ་ཡག་པོ་སྐྱེས་ཡོང་འདུག་དེ་དང་། དེ་རུལ་ཡ་དང་དེ་བྱེད་ཡ་མི་འདུག I know it sounds crazy, but follow my lead. Okay. རུལ་ཡ་དང་བྱེད་ཡ་དང་ནི་མི་འདུག་དེ་ཨེ་འདྲ་མང་པོ་སྐྱེས་ཡོང་དེ་ཚང་མ་ད་དང་། དེ་སྤོ་རོ་གསར་པ་སྤོ་རོ་གསར་པ་སྐྱེས་ཡོང་འདུག་དེ་མེ་ཏོག་དེ་ཡག་པོ་སྐྱེས་ཤག་དེ་མེ་ཏོག་དེ་ཡག་པོ་སྐྱེས་ཤག་ཨ་ནི་དེ་ལ་ནི་མེ་ཏོག་དེ་ཡག་པོ་སྐྱེས་ཤག་ད་ཕ་གི་དེ་ཡག་པོ་སྐྱེས་ཤག Clark, where are you? Did you see that? Where the fuck did he go? Bobby, I saw it. དེ་མེ་ཏོག་དེ་ལ་ཁོ་ར་ཁོ་ར་ཅིག་བཟོས་དགོས་འདུག་དེ་མ་བཟོས་ན་ཁོ་ར་བྲིས་བྲིས་བཞག་ཤག་པ། དེ་ཚང་མ་གསར་པ་སྐྱེས་ཡོང་འདུག་དེ་ད་ད། དེ་གསར་པ་སྐྱེས་དེ་ཚང་མ་གསར་པ་སྐྱེས་ཡོང་འདུག་དེ་དེ་དེ་ཨེ་འདྲ་བྱས་དེ་རུག་རུག་བཟོ་དགོས་ཟེར་ག་ཅི་ལབ་ན། ཁོ་ར་མ་རྙེད་དེ་ཤག་ཨོ་ཁེ། ཨ་འདི་ཡ་དེ་དེ་ཁོ་ར་གསར་པ་སྐྱེས་ཡོང་འདུག་ཁོ་ར་གསར་པ་སྐྱེས་ཡོང་འདུག་ཨོ་འདྲ་པོ་རེད། ད་དེ་ཇ་བོད་ཇ་བཟོས་ཡིན་པ། ཇ་བོད་ཇ། ཇ་བོད་ཇ་ཁོལ་དེ་བཞག་ཨ་ནི་འདི་ནང་ལ་འོ་མ་དང་ཚྭ་དང་ཚང་མ་བླུགས་ཚར་ཡིན་པ། ཇ་བོད་ཇ་ཅིག་བཏུང་ཡིན་པ། ཇ་བོད་ཇ་ཅིག་བཟོས། ཨ་ནི་ཁ་ལག་བཟོ་ཡ་འགོ་བཙུགས་ཡ་ཡིན། ཆུ་ཚོད། ཁ་ལག་དེ་ཚོ་ཚང་མ་དེ་ཉོས་བཞག་ར། ཁ་ལག་བཟོ་ཡ་འགོ་བཙུགས་ཡ་དེ་བཞིན། དང་པོ་ཇ་ཅིག་བཏུང་ལྷོད་ལྷོད་བཞིན་དེ་ཨ་ནི་ཁ་ལག་བཟོ་ཡ་ཡིན། ད་ངས་འདི་ཕོན་འདི་དེ་འདྲ་ཅིག་བཞག་འོ་ར། ཨ་ནི་ངས་ཁོ་ཚོར་འདི་བྱེད་འོ། घर नहीं जाना, ऐसे बैठना। ཇ་བོད་ཇ་ཅིག་གཏོང་ལེ་རེད། ཇ་བོད་ཇ་གཏོང་ལེ་རེད། མན་ཌེ་ལ་ལས་ཀ་འགྲོ་ར། ཨ་ནི་མན་ཌེ་ནེག་སི་ཝིག་དེ་འགྲོ། ཨ་ནི་དེ་གི་ནེག་སི་ཝིག་དེ་ང་ཆུ་ཊི་ཡིན་པ། ནེག་སི་ཝིག་ལ་འགྲོ། ཨ་ནི་ནེག་སི་ཝིག་ནི་ང་གུང་སེང་ཡིན། གུང་སེང་ཡིན། གུང་སེང་། कुछ ना कुछ गिरता है मेरा हाथ से। འདི་ག་ལ་མ་བབས་ན་མི་འདོད་གང་ནས་ཐོན་གི་འདུག་ངས་ཀྱི་ཇ་བོད་ཇ་ཚང་མ་མིག་སར་ནང་བཟོ་གི་ཡོད། མིག་སར་ནང་བཟོ། ཨ་ནི་ཕྱེད་ཀ་ཅིག་མིག་སར་ནང་བཟོ་ར། ཨ་ནི་དེ་ཇ་དང་ལྷག་མ་ཞིག་འདུག་ཨ། དེ་ནང་ལ་ཕར་བླུགས་ར། ཕར་བླུགས། ཨ་ནི་ཚུར་བླུགས། ཐེངས་མ་གཉིས་གསུམ་ཅིག་བྱས། ཨ་ནི་ཁ་ཅིག་དེ་ཇ་དང་དེ་དང་དེ་མིག་སི་ཆགས་འགྲོ་ར། ཁ་མ་ཞིག་གོ་ངས་ཇ་དམ་གྱི་ལོ། ཇ་བོད་ཇ་बना दिया है। ལྷག་མ་དེ་དེ་ལོ་ཆུང་རེད། ཏག་ཏག་རེད། ཏོག་ཏོག་ཏིག་ཏིག་རེད། ཏོག་ཏོག་ཏིག་ཏིག་ཚ་ཁྲིད་དེ་དང་། ཚ་ཏག་ཏག་ཞིག་ང་ཚ་ང་ཚ་ཞིག་ལ་བླུགས་མེད་པ། ཨ་ནི་ང་དེ་ཟིན་ཁ་ལག་བཟོ་དགོས་ར། དེ་དུས་སྟོན་འོང་ལོ། ཨོ་ཁེ། བའི། ང་འདི་ལམ་སང་སླེབས་སོང་། ང་འདི་ལམ་སང་སླེབས་སོང་། འདི་ཚེ་ལ་མ། ད་ཁྱོད་ངས་ཁོ་འཇུ་ར། ཁྱོད་ཁ་ལག་ལོག་ཁྱོད་ཁ་ལག་སྟོན། འདི་ཚེ་ལ་མ་ཤོད། ཁྱོད་རང་དང་པོ་ཁྱོད་རང་གཉིས་བླུགས་དང་། ཁྱོད་ཚོ་ཡི་ཁ་ལག་བླུགས། ཁ་ལག་བླུགས་ཤིག་ལོ་མང་པོ་ལས་ཀ་བྱས་ནས་དེ་བྱེད་ཀྱི་འདུག་དེ་ག་ལ་བེད་སྤྱད་ཡིན་སྲིད་རེད། ཉི་མ་ག་རེ་ཅིག་ལས་བཅོལ། སྤེ་ནིཤ་སྐྱེ་བའི་འགྲོ་ལུགས་བྱེད་ན་ཧའུ་སི་ཀི་པིང་བྱེད་འགྲོ་འགྲོ་འགྲོ་དེ་ནས་རྗེས་སྦྱིན་བདག་ཅིག་ངོ་ལ་ཨེ་པར་མེན་ཊི་ཁོ་ཉོ་སྤྲད་འགྲོ་སོང་། འདི་ནང་ལ་སྦྱིན་བདག་ནང་སླེབས་རྗེས་ཅིག་ར་སོང་། སླེབས་རྗེས་ཅིག་ར་རྗེས་ལྟར་སོང་། ང་དང་གཅིག་པ་ནི་ཧའི་རེད་ཟེར་གྱི་འདུག་ང་རང་ཚོ་གཉིས་ཧའི་རེད་ཟེར། ཨ་ཅག་དང་གཉིས་ལོ་རེད་ཟེར། ཚེ་རིང་ཚེ་རིང་དང་ཀྲུའུ་ལོ་རེད་ཟེར། ཁོ་ཚེ་120་something དང་87་རེད། ང་ཚོ་གཉིས་ཧའི་ཡིན་ཟེར། ང་ཚོ་ཧའི་རེད་ཟེར། ང་ནམ་རྒྱུན་ཏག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 ་སླེབས་ཡོད་རེད། ཤ་ཟ་མ་རེད་ཟེར། ཨ་མ་ལགས་ཀྱིས་ག་ཚོད་ལབ་པ་དེ་འདྲས། 15་རེད། 15 20་བྱས་དེ་འདྲས་ཆུང་ཆུང་འདུག་ར། ཚང་མ་ཧྥ་རན་སི་ལ་བཏང་། ངའི་བུ་མོ་དང་ཁེ་ན་ཌ་ལ་སྤུན་ཀྱག་བུ་མོ་ལ་བཏང་། སྤུན་ཀྱག་བའི་ལ་བཏང་། ཁོ་ཚོ་མ་རེད། རྒྱ་གར་ལ་པུ་ར་འདིར་ཤག་ཚང་མ་དེ་ཁྱེར་འགྲོ་འདུག་ཁོ་ཚོ་ལ་དེ་འདྲས་རྔན་པ་ཅིག་དང་ག་ད་ཞུ་འདུག་གོ་ཞེ་ན་ང་ཚོ་ རེད། ད་རུ་ཁ་རྒྱ་གར་ལ་ཁེ་ན་ཌ་ལ་དེ་ཇེ་ནེ་རེ་ཤན་ཡོད་མ་རེད། ངའི་སྤུན་ཀྱག་བུ་མོ་ལ་ང་ཚོ་བཏང་ཚར། ཡིན་ན་ཡིན་ན་བོད་པ་ཅིག་འབྱོར་བ་རེད་ག་ཅིག་འདུག་ཁྱི་འདུག་འདུག་ཨ་ནི་ཧྥ་རན་སི་ལ་ག་ནས་ངའི་སྤུན་ཀྱག་བུ་ལ་ཁ་སང་ངས་བཏང་བ། ཁོ་ཡང་ཅོ་ཡོད་ན་བཏང་རོགས་བྱས་ལ་ས་ཡ། ངས་ཁ་སང་བཏང་། ང་ར་ཕ་རན་སི་ལ་ཌརཀ་གི་རིན་རེད། ཌརཀ་གི་རིན་ཅིག་ད་ལྟ་དེ་སྨུག་པོ་རེད་ད། ཌརཀ་གི་རིན་དེ་ང་ལ་རྗེས་ནས་ཨ་ཅེ་སྐལ་བཟང་ལགས་ཀྱིས་ང་ཚོ་གཉིས་ཆུང་བ་གཉིས་བྱས། ཆུང་བ་དེ་ང་ལ་དམར་པོ། ཆུང་བ་དེ་གཉིས་ཆེ་ཡང་དམར་པོ་དང་དཀར་པོ་ཡོད། འདི་ཡང་ཧོ་ལོ་ཝིན་ལ་དུ་ད་རེད། འདི་ཧོ་ལོ་ཝིན་ད་ཀ་ལར་འདི་ཡག་ཤོས་རེད་ཤག་ར། གཞན་མ་ཚོ་པུ་ར་ཡག་པོ་འདུག་བུ་ལུ་དང་པར་པལ་དང་། ཁྱེད་བུ་མོ་ལ་མང་པོ་བཏང་ཡོད་པ། ཨ་མའི་ཆག་མོ་བཏང་ཡོད་ད། ད་དེ་རག་ཡོད་འདུག་ད་དེ་ཊེ་ཌར་ཇོ་ལ་ཆེ་དེ་བས་རག་ཡོད། ང་ལས་ཀ་ཟེར་ན་ང་ཚོ་རོགས་པ་ཚོ་གུ་རུབ་གུ་རུབ་འགྲོ་གི་རེད། ངས་ཅེག་བྱས་ཡོད་དུས་ཙམ་པ་མི་དེ་ཚང་མ་ད་ཡོད་ན་རག་ཡོད་དེ། ལོག་ཅིག་ནང་ལ་བཞག་ཡོད་སོང་། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཀུན་བཟང་དང་ཁོང་ཚོ་ཀུན་བཟང་ཁོང་ཚོ་སླེབས། ང་ཚོ་ཁ་ལག་ཟ་བྱས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ནས་ཡུན་རིང་པོ་དེ་ད་ལྟ་བར་དེ་ཡིན་ར། ད་ད་ལྟ་ཁོང་ཚོ་གཞི་ནས་འགྲོ་སོང་། འགྲོ་ནས་སྐར་མ་15་20་འགྲོ་སོང་ར། དེ་རིང་དཔེ་སྐྱིད་པོ་བྱུང་སོང་། ཀུན་བཟང་དང་འདི་ག་ས་ཕུན་ཚོགས་བྱས་བེ་བི་ཐུག་བྱས་ནས་སྐྱིད་པོ་དཔེ་བྱུང་སོང་། ཡག་པོ་བྱུང་སོང་། ཁ་ཆེ་བེ་བི་དེ་ ཨ་ལས་ང་སྐྱིད་ནས་ཐེངས་མ་གཅིག་འགྲོ་རེད་ཁོ་ནང་ལ། དེ་བྱས་ནས་ཡུན་རིང་པོ་བྱས་ནས་ཐུག་སོང་། ཨ་ནི་ང་ཚོ་དེ་རིང་དཔེ་སྐྱིད་པོ་དཔེ་བྱུང་སོང་། ཁ་ལག་དེ་ཚོ་དཔེ་དཔེ་ཞིམ་པོ་བྱུང་སོང་། ཁོ་གཉིས་ཀ་ཁ་ལག་ཡག་པོ་ཟ་ཟེར་ར། ཨ་ནི་སྐད་ཆ་བཤད་ཇ་བཏུང་ཡུན་རིང་པོ་དེ་ཁོ་ཚོ་ད་ལྟ་རང་འགྲོ་ཚར་ཟེར་བ་རེད། ཨོ་ཁེ། ཨ་ནི་ཀུན་བཟང་དང་ཕུན་ཚོགས་གཉིས་ལ་ཐུགས་རྗེ་ཆེ་གནང་། ཐུག་ག་སླེབས་པ་ཙམ་གྱིས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་རྗེས་མ་ཡང་མཇལ་ཡོང་། ཨོ་ཁེ། ཨ་ནི་good night.